ཡིན་པ་འདྲ་མཉམ་རེད། དེ་འདྲའི་རིག་པ་མ་གཏོང་རོགས། གནས་ལུགས་ཟིག་ཤོད་ད། སངས་རྒྱས་ཤཱཀྱ་ཐུབ་པ་ ད་ངས་ཁྱོད་དེ་མ་ཟེར། དང་རོགས་མི་ཟེར། དགེ་འདུན་ཆོས་འཕེལ་གི་བུད་མེད་ཐུ་ཟིག་ལོང་གྲོང་རེད། བུད་མེད་ཐུ་རེད། བུད་མེད་མེད་ན་ང་ཚོ་ཡང་བྱུང་ཐུབ་མ་རེད། ཡིན་ན་ཡང་ལས་ཀ་གང་མང་ཟིག་ལ་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཡིན་ན་ཤོག་གི་འཇིག་རྟེན་འདི་ཕྱི་ཐོག་ནས་སྐད་ཆ་བཤད་ན་བོད་གི་མི་ནི་མི་ཐུར་གྱི་ལས་ཀ་མང་པོ་ཡོད་རེད། ཡོད་པ་རེད། ད་ཉོ་ད་ཅི་ཉོ་དེ་འདྲ་ཡོད་དུས་དེ་དག་ལ་སོགས་པ་ལྟོས་ས་དང་ལྟོས་འཇོག་མང་པོ་ཅིག་ལ་བརྟེན་དུས་བུ་བུ་མོ་གཉིས་འདྲ་མཉམ་ཡོང་ཐབས་མི་འདུག་བུ་མོ་མོ་རི་མོ་རི་ས་ནས་ལས་ཀ་ཤོར་དེ་ལས་ན་ཡག་གི། བུ་ཁོ་རི་ཁོ་རི་ལས་ཀ་ཟོས་དེ་ལས་ན་ཡག་གི་ཟེར་རེད་ཟེར་མ། ཡིན་ན་མེད་ན་བུད་མེད་སྨན་པ་གི་སྤུན་མཐོ་ས་ཡག་གི་ཟེར་སྐད་ཆ་བཤད་སྲོལ་མ་རེད། ད་ངས་ཁྱེད་ལ་བཤད་དགོས། ད་ངས་ཁྱེད་ལ་བཤད་དགོས། ངས་ཁྱེད་ལ་བཤད་དགོས། མདོར་བསྡུས་བཤད། ཁྱེད་རྣམ་གཉིས་ཀྱིས་ཟེར་ན་བུ་བུ་མོ་གཉིས་འདྲ་མཉམ་ཡོད་མ་རེད་ཟེར་སྐད་ཆ་མདོར་བསྡུས་འདུག་འོ་ཡ། ད་ངས་ཁྱེད་གཉིས་ལ་བཤད་འོ། ཁྱེད་བཤད་པ་ཏག་ཏག་རེད། བུ་དང་བུ་མོ་གཉིས་ལྟོས་ས་ལྟོས་འཇོག་གི་སྒོ་ནས་བཤད་པ་ཡིན་ན་འདྲ་མཉམ་ཡོང་ཡ་ཡོད་མ་རེད་ཟེར། ད་ལྟ་གོང་དུ་བཤད་པ་ཡིན་པ་མ་རེད། ལྟོས་ས་དང་ལྟོས་འཇོག་གི་ཐོག་ནས་བཤད་དགོས་རེད། གོང་དུ་བཤད་པ་ཡིན་པ། ཡིན་ན་བསམ་ནུས་ཀྱི་ཐོག་ནས་འདྲ་མཉམ་དགོས་ཀྱི་ཡོད་རེད། ཡོང་གི་ཡོད་རེད། ཡོང་གི་ཡོད་རེད། ཡག་ཆོག་རེད། ཡག་ཆོག་རེད། འདྲ་མཉམ་ཡོང་གི་ཡོད་རེད། ཡག་ཆོག་རེད། ད་ལྟ་ང་གཉིས་སྐད་ཆ་ ཡག་ཆོག་རེད། ད་ཅང་ཉོ། འདྲ་མཉམ་ཡག་ཆོག་རེད། ཡིན་ན་ཡང་ཁོང་གཉིས་འདྲ་མཉམ་ཡོང་སྲིད་མ་རེད། ཅི་ཚད་ཡོང་གི་ཡོད་མ་རེད། ཅི་ཚད་ཡོང་གི་ཡོད་མ་རེད། ང་ཚོ་ནང་པ་སངས་རྒྱས་ཆོས་ལུགས་སྟེང་ནས་བཤད་ན་ཅི། ད་ལྟའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ན་མི་བུ་དང་བུ་མོ་གཉིས་ཀྱི་བར་ནས་ཁྱད་པར་ཆེན་པོ་ཡོད་རེད། ཁྱོད་ཕལ་ཆེར་ནང་ཆོས་ལྟ་མྱོང་གི་རེད། ངས་ཁྱོད་ཟེར། ངས་ཁྱོད་ཟེར། དེ་ཚོ་ངས་མི་ཤེས། མི་ཤེས་མ་ཟེར། ཡོད་རེད་ཟེར། ངས་གོང་དུ་ཁྱེད་ཚར་བ་ཡིན་པ། བུ་མོ་ཡང་ཡོད་རེད་ལ་བུ་ཡང་ཡོད་རེད། འཇིག་རྟེན་འདིའི་ཐོག་ལ་ད་ལྟ་རང་རེད། བུ་ཡང་ཡོད་རེད་ལ་བུད་མེད་ཡང་ཡོད་རེད། ཡོད་རེད། མཛངས་མ་ཟེར་ཡ་དེ་བུ་ལ་བུ་ཡི་ཡོན་ཏན་ཚང་ཡ་ཡོད་རེད། བུད་མེད་ལ་བུད་མེད་ཀྱི་ཡོན་ཏན་ཚང་ཡ་ཡོད་རེད། བྱས་ཙང་ད་ཁྱེད་གཉིས་ཀྱི་འདྲ་མཉམ་མ་རེད་ཟེར་བསྡད་ཡ་དེ་ལྟ་བ་ག་རེ་ལྟ་བསྡད་ཡོད་རེད་ཟེར་དུས་བུད་མེད་དེ་དམན་ས་ཟེར་ཡ་དེ་རྒྱག་གི་ཡོད་རེད། དེ་རྒྱག་བསྡད་ཡོད་རེད་ཡ། མ་རེད། དེ་ཁོ་ནས་སྐད་ཆ་བཤད་སྲོལ་ཡོད་མ་རེད་ཟེར། བུད་མེད་དམན་ས་མིན་ན་བུད་མེད་དང་བུ་གཉིས་གཅིག་དམན་ས་དང་གཅིག་མཐོ་ས་མ་བཞག་པ་ཡིན་ན་འདྲ་མཉམ་རེད་བ། ཁྱོད་འདྲ་མཉམ་ཟེར་དེ་ཡིན་ན་མིན་ན་གོ་ས་སྟེང་ནས་བཤད་སོང་ནི། འདྲ་མཉམ་ཟེར་བསྡད་དེ་ངའི་བསམ་ནུས་ཀྱི་ཐོག་ནས་ང་ཚོ་གི་ཕར་ལྟ་སྟངས་ཀྱི་ཐོག་ནས་འདྲ་མཉམ་དགོས་ཀྱི་ཡོད་རེད། ངས་ཁྱོད་ངས་དེ་ན་ཁྱོད་འདྲ་མཉམ་ཟེར་བའི་ཚིག་འབྲུ་གཉིས་དེ་མ་ཚད་ད་ང་གོ་བ་ལོན་མ་མྱོང་ཟེར་དྲན་ད། ཁྱོད་འདྲ་མཉམ་ཟེར་གཉིས་ཟེར་དུས་ཅིག་གི་སྐྱོན་ཐོན་མེད་ཀྱི་འདུག་ཅིག་དེ་འདྲའི་གི་ཅིག་མགོ་ཐོན་མེད་ཟེར་བཤད་སོང་ད། ཨོ་ཁྱོད་ཀྱི་གཟུགས་མཐོ་མེད་དེ་མ་རེད། གཟུགས་མཐོ་མེད་དེ་བས་ཀྱང་མ་རེད། ཁྱེད་ཀྱི་སྐད་ཆ་ གཟུགས་མཐོ་མེད་དེ་བས་ཀྱང་མ་རེད། ཡ་ཁྱེད་བཤད་ད། ད་དུ། མ་རེད་ད་ཁྱོད་དུ། ད་ངས་ཟེར་ཆོག་བཤད་ད། དེ་ན་འདྲ་མཉམ་ངས་བུ་བུ་མོ་གཉིས་དེ་འདྲ་མཉམ་ག་ནས་ཡོང་བ་མི་འདུག་འཇིག་རྟེན་མི་ལུགས་ཐད་ནས་བཤད་ན་དང་པོ་ལྷ་གཅིག་གི་ཐད་ན་དུད་འགྲོ་གི་དོན་ནི་གནས་ལུགས་གཉིས་འགལ་དྲན། ཆོས་ཉིད་ཀྱི་སྟེང་ནས་བཤད་ན་འདི་གྲུབ་ས་མི་འདུག་ཅི་སྟེ་གང་དེ་རེད་ཟེར་ན་ང་ཚོ་ནང་པ་སངས་རྒྱས་པའི་གི་ཐད་ནས་སངས་རྒྱས་རིན་པོ་ཆེ་གི་གོ་འཕང་དུ་ཐོབ་དགོས་ན། བུད་མེད་དུ། དེ་འདྲའི་གི་ཐོབ་པ་དཀའ་བ། ཐོབ་པ་དཀའ་བ། རྒྱུ་མཚན་དང་རྣམ་པ་དག་ཅིག་ཡོད་དང་ངས་ཁྱོད་ངས་ཁྱོད་གོ་བརྡ་ཟིག་སྤྲད་དང་། ང་ཞིག་བཤད། དཔེ་ཆ་ང་ཁྱོད་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འཁོར་གང་ལ་ཐུག་པ་དེའི་བརྒྱུད་རིམ་གྱི་མ་ར་བྱུང་བ། སངས་རྒྱས་བཅོམ་ལྡན་འདས་ཁོ་རང་བུ་རེད། དེའི་རྗེས་འཇུག་རྒྱན་དྲུག་གི་མཆོག་གཉིས། རྒྱན་དྲུག་མཆོག་གཉིས། དམར་ཕྱོགས་ཀྱི་སློང་བོ་ཆེན་པོ་བཞི་དང་བོད་ཀྱི་འཇམ་དབྱངས་རྣམ་གསུམ་ལ་སོགས་པ་ཚང་མ་བུ་རྐྱང་རྐྱང་རེད། དེ་ནང་ལ་ཡང་ཤིང་རྟའི་དྲུང་གི་བུ་མོ་གཅིག་ཡོད་ཚུལ་ཅིག་བཤད་དང་། ཨ་ནི་ང་གཉིས་འགྲིག་བསྡད་ཡོད་རེད། ཨོ་ཡ། ད་ངས་བཤད་གོ། དེ་ཚོའི་ཐོག་ནས་ཡོང་ནི་མ་རེད། མ་ཡོང་བའི་རྒྱུ་མཚན་ག་རེ་ཟེར་ན་བོད་རྙིང་པའི་གི་བཀའ་བཀོད་རྒྱུད་འཛིན་ཟེར་བཀའ་བཀོད་རྒྱུད་འཛིན་ཟེར་ཡ་དེ་དེ་ཀླད་པ་དེ་གི་ཡར་བཀྱག་བཅུག་དགོས་མ་རེད། ཧ་གོ་སོང་ཨ། རེད་རེད། འཇིག་རྟེན་ཆོས་ལུགས་ཀྱི་ཆོས་འཇིག་རྟེན་ཆོས་ལུགས་མང་པོ་བཤད་རེད། དང་པོ་ལྷ་ཆོས་དེ་དེ་བཤད་ན་ཆོས་བོད་པ་དང་འགྲིག་མི་འདུག་ཟེར། ད་ཁྱོད་རང་འཇིག་རྟེན་ ད་ངས་ཁྱོད་འཇིག་རྟེན་དེ་བཤད་ད། དུས་རབས་བསྐལ་པ་ནས་བསྐལ་པ། ད་སྔ་སྔོན་ཐོན་གྱི་རྒྱལ་ཁབ་ཅི་སོང་གི། བཤད་ཤོག་བཤད་ཤོག་དེའི་ནང་ནས་བུ་བུ་མོ་གཉིས་རིག་གནས་ཀྱི་ཐད་ནས་ཡིན་ན་རེད། སྟོབས་ཤུགས་ཀྱི་ཐད་ནས་ཡིན་ན་གྲངས་ཀ་ག་འདི་མང་ད། ད་སྔ་ཨ་རིའི་སྲིད་འཛིན་གཉིས་ད་དུ་ཀུན་གི་དེའི་ནང་ནས་བུད་མེད་ག་ཚོད་བྱུང་གི། དེ་ག་ནང་བཞིན་གི་ཀྲུང་གོ་རེད། དེ་ག་ནང་བཞིན་ང་ཚོ་རྒྱལ་ཁབ་གང་དུ་རིམ་པ་ཡིན་ན་བུ་མོ་གཅིག་ཚུལ་དུ་ལོངས་ནས། སྔོན་ཐོན་རྒྱལ་ཁབ་གྲས་སུ་ལོངས་གི། རེད་རེད། དེ་སྔོན་ཐོན་རྒྱལ་ཁབ་ཅིའི་ཆེད་དུ་སྔོན་ཐོན་སུ་བརྩི་དགོས་རེད། རེད་རེད། ད་ཁྱོད་ཚོས་ར། ཨོ་ཡ། ད་ངས་ཏག་ཏག་ལབ་དགོས། ད་ཁྱོད་ད་ཁྱོད་ད་ཁྱོད་ད་ད་ཁོ་ལན་ཅིག་ཅིག་མ་ར། ངས་ཁྱོད་རང་ལ་ད་རྡོག་རྡོག་ཅིག་ལབ་དགོས། རྡོག་རྡོག་ཅིག་ལབ། ད་ད་ལྟ་ཁྱེད་བཤད་པ་ནང་གཅིག་པ་གཅིག་རྐྱང་རེད། ད་ན་ནིང་ང་ཚོ་དེ་རྒྱལ་ཁབ་ཅིག་གི་དེ་ཨ་རི་གི་རྒྱལ་ཁབ་ར། བུད་མེད་ཅིག་དང་བུ་ཅིག་གཉིས་ད་ཧ་ལས་པོ་གི་དེ་ཁོ་གཉིས་ཡང་དེ་བྱས་སོང་ཨ། དེ་བྱས་འོང་དུས་ད་དེའི་ནང་ནས་མི་མང་ཆེ་ཤོས་ཀྱི་ཀླད་པ་དེ། སྤྱི་ཚོགས་རྙིང་པའི་ཀླད་པ་བཀའ་བཀོད་རྒྱུད་འཛིན་གྱི་ཀླད་པ་དེ་ཁོ་ནས་བུད་མེད་དེ་ཡར་མ་བཞག་པ་རེད། ཧ་གོ། ད་གས་ཅི་ཅི་ཟ། འདི་ཁོང་ཁྲོ་ལངས་མི་ཉན། ད་འདི་སྔོན་ཐོན་རྒྱལ་ཁབ་ཀྱི་ཀླད་པའི་ནང་ལ་མ་བཟང་ས་ཅིག་ཁྱོད་ཀླད་པའི་ནང་ལ་སོང་བསྡད་ཡོད་ས་རེད་པ། རྒྱལ་ཁབ་ཀླད་པའི་ནང་སྔོན་ཐོན་གྱི་རྒྱལ་ཁབ་ཀླད་པའི་ནང་ལ་དེ་ཟེར་རེད། ངས་ཁྱེད་ལ་ཅིག་བཤད་དགོས་མ་རེད། ངས་ཁྱེད་ལ་ལུང་ཅིག་དྲངས་དགོས། ཏག་ཏག་རེད། ཁྱོད་རང་ང་ལ་རིག་པ་ཡག་པོ་ཅིག་བཏང་བྱུང་། ག་རེ་ཟེར་ཟེར་ན། མཁས་རྣམས་མི་སྲིད་བདེན་དོན་ཀུན་ལ་ཡོད། དེ་ཚེ་གཙུག་ཏུ་ཚོགས་པ་རེ་ཞིག་རྒྱལ་ཟེར། ངེས་པར་དུ་སྔོན་ཐོན་གྱི་རྒྱལ་ཁབ་ཚང་མ་དེ་མཁས་པ་ཡིན་པ། ང་ཚོ་ལ་མཁས་པ་མིན་པ་ངེས་པ་མ། དང་པོ་དེ། གཉིས་པ་ད་དུང་ངས་ཁྱེད་ལ་བཤད་ཨ། ངན་པ་ཁ་མ་མང་ན་བཟང་པོ་བློ་མི་ཉན་ཟེར། ཧ་གོ་སོང་ཨ། རེད་རེད་རེད། བྱས་ཙང་ཁོ་ཚོ་ལ་མ་དྲན་ཡ་དེ་ང་ལ་དྲན་པ་ཡོད་སྲིད་གི་རེད། རེད་དེ་ཁྱོད་དྲན་པ་དེ་འགྲིག་པ་ཡོང་སྲིད་གི་མ་རེད། ཡོང་གི་ན་ཁྱོད་དྲན་པ་དེ་ནོར་བ་ཡོང་ཡིན་ན་ཐང་། ཐམས་ཅད་དེ་འགྲིག་པ་ཡོང་སྲིད་གི་མ་རེད་ལ་ཐམས་ཅད་ནོར་བ་ཡོང་སྲིད་གི་མ་རེད། དེ་ཟེར་དགོས་ས་དེ། མདོར་བསྡུས་ན། ང་ཁྱོད་ཟེར་ཡ། ད་རུང་དེ་རེད། དཔེ་བཞག་ན་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་ནང་ནས་མི་གྲངས་དུང་ཕྱུར་དེ་འདྲའི་མང་པོ་ཅིག་ཡོད་རེད་དེ། དེ་ནང་ལ་རིག་གནས་ཡིན་ན་འདྲ། ནུས་པ་ཡིན་ན་འདྲ། ཚང་མ་གདམ་གསེས་བྱེད་ཀྱི་ཡག་ཤོས་དེ་སྲིད་འཛིན་བསྐོ་གི་རེད། ཨོ་ཡ། སྲིད་འཛིན་དེ་བསྐོས་ན་བུ་མོ་ཅི་ཡང་མ་བདམས་པའི་ག་རེ་རེད་ད། མ་འོངས་པ་ལ་ཁྱེད་རང་གིས་ཡ་བུ་མོ་100%་གདམ་གི་རེད་བསམ་གྱི་གི་རང་ཡིད་ཆེས་ཡོད། ཨོ་ཡ། རེད་བ་རེད་བ། ཨོ་ཡ་ཨོ་ཡ། ད་ཏག་ཏག་རེད། 100%་ཡིད་ཆེས་ཡོད། རྒྱུ་མཚན་ག་རེ་ཟེར་ན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཕོ་མོ་འདྲ་མཉམ་གྱི་ཐོབ་ཐང་བཞག་ཡོད་རེད། བྱས་ཙང་བུད་མེད་གདམ་གི་རེད་བསམ་གི་ཡོད། མ་འོངས་པ་བུད་མེད་ཡོང་གི་རེད་བསམ་གི་ཡོད། དྲི་ན་ལན་དྲི་ན་ལན། ངེད་གཉིས་ཀྱིས་ཡོང་སྲིད་པ་རེད་ཟེར་གི་ཡོད་རེད། ཡིན་ན་ཡང་ད་ལྟའི་ང་ཚོའི་འདས་ཟིན་གྱི་ལོ་ཟླ་མང་པོ་གི་ཁྲོད་དུ་བུ་བུ་མོ་གཉིས་འདྲ་མཉམ་དུ་དབང་ཐང་མང་པོ་ཅིག་གཞི་རྩ་མང་པོ་ཅིག་ནས་ཡོད་མ་རེད་ཟེར། གཅིག་ན་དམ་པའི་ལྷ་ཆོས་དེ་ནི་ངས་ཁྱོད་སྐད་ཆ་བཤད་ན། གཉིས་ན་འཇིག་རྟེན་མི་ལུགས་དེ་ནི་ཁྱོད་ཟེར་བ་ནང་བཞིན་རེད། ཀླད་པའི་ནང་དུ་རྡོ་ཟིག་བཞག་ཚར་རེད། དེ་རྡོ་དེ་མ་ཚར། ཐོ་བ་ཟིག་གི་རྒྱབ་ན་དང་རུ་ཆགས་སོང་མ་དེ་ཁྱོད་ཆགས་ཚར་སོང་། རྡོ་འགས་ཚར་སོང་། ད། ཨོ་ཡག་པོ་ལབ་སོང་། རྒན་ལགས་ཡག་པོ་ལབ་སོང་། ཁོ་ཚོ་ག་རེ་ལབ་སོང་ཟེར་ན། ངའི་མགོ་ལ་ཐོ་བ་གཞུས་ནས་ཆགས་ཚར། ཏག་ཏག་རེད། ང་འཇིག་རྟེན་འདིའི་ཐོག་ལ་བསམ་མནོ་དང་རིག་པ་ཆ་ཚང་དེ་འཇིག་རྟེན་འདིའི་ཐོག་ལ་གང་ས་ག་ལ་མཐོང་ཚར། གང་ས་ག་ལ་རེག་ཚར། མ་འོངས་པ་འདས་པའི་གི་ལོ་རྒྱུས་ཡང་གང་ལ་གང་འཚམ་བལྟས་ཚར། མ་འོངས་པ་ལ་འཆར་གཞི་གང་ལ་གང་འཚམ་ཅིག་སེམས་ནང་བཏིང་ཚར་བ་རེད། ད་ང་ཁ་རྩེ་ཚར་བ་རེད། ཁྱོད་ཚོ་ད་དུང་དེ་འདྲའི་གཏམ་གྱི་བསྡད་དེ། ཁྱོད་ཚོ་སྙིང་གི་ཀླད་པ་སྙིང་ང་རེད་མ་རེད། ངས་ཁྱོད་ཟེར། ཡང་སྐད་ཆ་བཤད་སྲོལ་ཅིག་ཡོད་རེད། ངས་ཁྱོད་ཟེར། དེ་ཁ་རྩེ་དུས་མ་རེད། ཐབས་ཤེས་མང་པོ་བཙལ་ནས་ཁ་རྩེ་དགོས་ཀྱི་རེད་མ་གཏོགས་ལམ་སང་ཐོག་བཤད་ན་ཆག་འགྲོ་གི་རེད། ག་ལེ་ག་ལེ་འདི་འདྲ་འདི་འདྲ་བྱས་ཁ་རྩེ་དགོས་ཀྱི་རེད་ལ། རེད་མ་རེད། ཁོ་དེ་ཁྱེད་རང་གི་རེད་ཨ། ཁྱེད་རང་གི་འདི་འདྲའི་གི་བསམ་བློ་གི་མ་ཁྱོད་རང་གི་བསམ་བློ་གུ་ཡངས་པོ་ཞིབ་པོ་ཅིག་ལྟ་རྒྱ་མཐོང་རྒྱ་ཡོད་ས་རེད་བ། ཅི་ན་གཏོང་སེམས་ལས་མ་འདས་པ་རེད་དེ། གཏོང་སེམས་ལས་མ་འདས་པ་རེད། གང་ཡིན་ཟེར་ན་མ་འོངས་པ་ལ་ཁོ་ཡག་པོ་བཤད། མ་རེད་མ་རེད། ཁོ་རང་ཡོད་ཟེར། རྒན་ལགས་ཀྱིས་ང་འདུག་ཟེར། དངོས་གནས་ཟེར། ང་དེ་འདྲ་ཡོད་ས་མ་བྱུང་། རེད་རེད། དོ་དགོང་མི་མང་པོ་དེ་འདྲ་ཅིག་ལ་རྒན་ལགས་ཀྱིས་ང་དེ་འདྲ་འདུག་ཟེར་དུས་ང་ཡང་ལམ་སང་ཏིས་ལ། རེད། ཡོང་མི་ཐུབ་པ་ཞིག་ཡོང་སྲིད་ཀྱི་རེད་ཟེར། དེ་གཏོང་སེམས་རང་རེད། ཆོས་ཉིད་ཀྱི་སྟེང་ནས་མེད་ཡ་ཅིག་རང་དང་དཔེ་བྱས་ན་རང་ཉི་མ་ར་རོང་བ་ར་18་ཀྱི་སྐྱེ་གི་རེད། ང་ཡིད་ཆེས་ཡོད་ཟེར་ན་སྐྱེ་གི་རེད་བས། སྐྱེ་གི་མ་རེད། ཆོས་ཉིད་ཀྱི་སྟེང་ནས་དེ་རེད། དེ་ཀུན་བཟང་བླ་མའི་ཞལ་ལ་ནང་ལ་ཅི་ཡོད་ན། མ་འོངས་པའི་འདུན་མ་བསམ། མ་འོངས་པའི་འདུན་བསམ་ན་ཟླ་བ་གྲགས་པའི་ཕ་དང་འདྲ་བའི་ཉེན་ཁ་ཡོད་རེད་ད། རེད་རེད། ཁོ་རང་དེ་ཡང་ཏག་ཏག་རེད། མ་འོངས་པ་ལ་ད་ཡང་ངས་ཁྱེད་རྣམ་པ་ལ་ཅིག་ཤོད། མ་འོངས་པ་ཟེར་ཡ་དེ་བསམ་མནོ་གཅིག་ཀྱང་མ་གཏོང་ནས་ཉི་མ་རེ་རེ་ཁ་ཆེ་སོ་ཆེ་ཆེ་བསྡད་པ་ཡིན་ན་ཨ་ནི་ཤི་འགྲོ་གི་རེད། དེ་ཤེས་པ་ཡོད་མ་རེད་དེ། དེ་ཡང་ཆོས་རེད། ཀྲོང་ཀྲོང་ཀྲོང་།